ནི་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཞུས་པ་ཡིན་ན། མང་ཚོགས་ལ་ཚེ་དབང་བཟང་མོ་བཀའ་དྲིན་བསྩལ་བའི་སྐབས་ཀྱི་བརྙན་པར་ཅིག་ཡིན། དེ་ཡང་དེ་རིང་རེས་གཟའ་སྤེན་པའི་ཉི་མ་དང་སྟབས་བསྟུན་གྱིས་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་སྔ་དྲོའི་རིང་ཞིང་གཤེགས་དམ་པ་ཀླུ་ལྡིང་མཁན་ཆེན་མཆོག་གི་འདས་མཆོད་དང་། ཉིན་རྒྱབ་སྐྱབས་རྗེ་ཨ་པེ་ཏི་ཏ་བཛྲ་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཚེ་དབང་བཀའ་དྲིན་དུ་བསྩལ་གནང་གི་འདུག་དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་དགྱེས་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། པ་དེ་ཀུན་འདུས་བྱིན་གྱིས་རློབས། ཇི་བཞིན་ཀུན་འདུས་བླ་མ་རིན་པོ་ཆེ། དེ་བཞིན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། ད་དེ་རིང་འདིར་ཕེབས་པའི་ད་ས་གནས་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པའི་གི་ཚོགས་གཙོ་ཡེ་ཤེས་རྒྱལ་མཚན་ལགས་གཙོས་རྒྱུན་ལས་རྣམ་པ། དེ་ག་ནང་བཞིན་ད་དེ་རིང་འདིར་ཆེད་དུ་ཕེབས་པའི་གི་ད་སེར་སྐྱ་མི་མང་ཡོངས་ལ་མཛའ་ཞིང་བརྩེ་བའི་སྒོ་ནས་འཚམས་འདྲི་དང་འབྲེལ། ཨ་ནི་ཕྱི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་རང་འདྲ་ཞིག་ཡིན་པ་ཡིན་ན་སྤྱིར་བཏང་སྐྱེ་ས་དེ་ཨ་རི་རེད་དེ། ཡིན་ན་ཡང་ས་གནས་ནིའུ་ཡོག་ལ་སླེབས་ཡ་ཐེངས་དང་པོ་ཡིན། ཨ་ནི་ད་ས་གནས་མི་མང་ནས་ད་ད་སྔ་ཞོགས་པ་ང་ལ་བསུ་བ་གཟབ་རྒྱས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་ད་རྩིས་ཆེན་ཚོགས་པ་ནས་རེ་སྐུལ་གནང་བ་ནང་བཞིན། ང་རང་འདིར་སླེབས་བྱས། དེ་ང་རང་ཚོ་ཚང་མ་ལྷན་དུ་དེ་འདྲའི་ཞིག་ནས་འཛོམས་རྒྱུ་བྱུང་བ་དེ་དཔེ་མི་སྲིད་པའི་དགའ་བོ་ཞེ་དྲག་བྱུང་། ཨ་ནི་གོ་སྒྲིག་ཚོགས་པའི་ངོས་ནས་ད་རེ་སྐུལ་གནང་བ་ནང་བཞིན། དེ་རིང་དུས་ཁྱད་པར་ཅན། འདུལ་འཛིན་བྱེ་བའི་གཙུག་རྒྱན། ངོར་ཤར་ཆེན་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མའི་ད་དགོངས་རྫོགས་ཀྱི་ཉིན་འདི་ལ་ཨ་ནི་མ་ཚེ་དབང་ཞིག་འདོན་ཡིན། དེ་སྤྱིར་བཏང་ང་རང་འདྲ་ཞིག་ཡིན་པ་ཡིན་ན་དབང་འདོན་མཁན་ང་རང་འདྲ་ཞིག་ཡིན་ན་ཅིག་རྩ་ཆེ་ཤོས་ཤོས་འདི་ནས་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་དབང་ཁོ་རང་དེ། ཚེ་དབང་འདི་ང་རང་གི་ད་རྩ་བའི་བླ་མ་རྣམས་ཀྱི་མདུན་ནས་བྱིན་རླབས་དང་ཅིག་བརྒྱུད་པ་མ་ཉམས་པ་ག་འདྲའི་ཐོབ་ཡོད་པ་ནང་བཞིན་ནས་དེ་ནས་མར་འདོན་ཡིན། བྱས་ཙང་དབང་ཁོ་རང་འདི་ང་རང་གི་རྩ་བའི་བླ་མ་རྣམས་ཀྱི་ངོས་ནས་བརྒྱུད་པ་མ་ཉམས་པ་བྱིན་རླབས་ཆེན་པོ་ཡིན་དུས་ཙང་ནས་དེ་ཁྱེད་རྣམ་པ་ཚོ་ལ་བྱིན་རླབས་དེ་དེ་དག་ཐམས་ཅད་འཇུག་ཐུབ་པའི་ནས་ཡིད་ཆེས་ཡོད། དེ་སྤྱིར་བཏང་ང་རང་ཚོ་ད་ད་ལྟ་དབང་རེད། ད་དབང་ལུང་ཁྲིད་གསུམ་ག་རེ་ཡིན་པ་ཡིན་ན་ཡང་། དེའི་སྔོན་དུ་ཀུན་སློང་བཟང་པོ་ཡོད་དགོས་ཡ་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ད་ཚང་མ་ནང་པ་སངས་རྒྱས་པ་ཡིན་བཤད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ནང་ནས་ཐེག་པ་ཆེན་པོ་ཡི་ཉམས་ལེན་ཉམས་སུ་ལེན་བསྡད་པའི་གི་ནང་པ་སངས་རྒྱས་པ། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་སུ་ལེན་མཁན་གྱི་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས། ད་ལྟ་ཞུས་བསྡད་པའི་ཀུན་སློང་བཟང་པོ་དེ་ག་རེ་ཡིན་པ་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ གང་ཡིན་ཟེར་ན་ང་རང་ཚོ་ད་ཐེག་པ་ཆེན་པོ་ཡིན་མིན་ཁྱད་པར་ཆེ་ས་གཙོ་བོ་དེ་ཧ་མ་གོ་བ་ཡིན་ན། དེ་ནས་ཐེག་པ་ཆེན་པོ་ཡིན་ཟེར་ནང་པ་སངས་རྒྱས་པའི་ནང་ནས་ཐེག་པ་ཆེན་པོ་ཡིན་པ་དེ་ངོས་བཟུང་ཡ་གི་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། ད་དེ་ཀུན་སློང་བཟང་པོ་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། འོ་ཀུན་སློང་བཟང་པོ་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད་དེ། འོ་ད་དེ་ང་རང་ཚོ་ཐེག་པ་ཆེན་པོ་ཡིན་པའི་ཆ་ནས་མེད་དུ་མི་རུང་བ་ཡོད་དགོས་ངེས་ཅིག་རེད་འདུག་གལ་སྲིད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ནམ་རྒྱུན་ཏོག་ཙམ་ཏོག་ཙམ་ཉམས་ལེན་མ་བྱས་པ་ཡིན་ན། དེ་ནས་ང་ཐེག་པ་ཆེན་པོའི་གང་ཟག་ཡིན་ལབ་ན་ཡང་ཞིག་དཀའ་ལས་ཁག་པོ་འདྲ་བོ་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པ་ད་ཁྱེད་མཁྱེན་གྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཡིན་པ། དེ་ནས་བྱམས་སྙིང་རྗེ་ཟེར་ཡ་ལ་སོགས་པ། བློ་ལྡོག་རྣམ་བཞི་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཉམས་སུ་ལེན་མཁན་དེ་འདྲས་ད་གང་ཟག་ཟེར་ན་རེད། ད་དེ་ཚོ་དོན་དག་དེ་ཚོ་ཚང་མ་ཅིག་མཁྱེན་དགོས་ཡ། གནད་འགག་དེ་ཚོ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ང་རང་ཚོའི་མི་རིགས་ལ་འབྲེལ་བ་ཡོད་དུས་དེ་གི་དམ་པའི་ཆོས་དེ་ད་ཅིག་འབྲེལ་བ་ཆེན་པོ་ཅིག་ཡོད་དུས་ཙང་ནས་མི་རིགས་གཞན་པ་ཚོ་གིས་ང་རང་ཚོ་ལ་དེ་འདྲའི་ཞིག་སྐད་ཆ་དྲིས་སོང་ན་ད་ལྟ་ལན་སྤྲད་ཡོད་ཆོག་ཡིན་ཙང་ཁ་ཤས་ཅིག་ནས་ནང་པ་སངས་རྒྱས་པ་ཟེར་སྤྱིར་བཏང་བུ་དྷི་ཛིམ་ཟེར་དབྱིན་ཇིའི་ཚིག་དེ་ཅིག་གོ་དོ་གོ་དེ་ཡོད་རེད། ད་ཡིན་ན་ཡང་དོན་དག་ཆ་ཚང་ཞིག་མ་ཤེས་པ། ཨ་ཙི་ཁ་ཤས་ཁ་ཤས་དེ་འདྲ་ཞིག་ནས་སྐད་ཆ་དྲིས་ཡོང་གི་འདུག་ཨ། ཁ་སང་རང་གནམ་ཐང་ནང་ལ་ཚུར་སླེབས་དུས་ཟ་ཁང་ནང་ནས་མི་གཅིག་ཐུག་སོང་། ཕྱི་རྒྱལ་མི་གཅིག་དེ་ཁོས་ང་ད་དུག་ལོག་དང་ཆ་ཚང་ཅིག་མཐོང་། དེ་ཁོ་ནང་པ་ཡིན་པ་ཧ་གོ་འདུག་ཨ། ཡིན་ན་ནང་པ་སྐོར་ཞེ་དྲག་རྒྱུས་ཞེ་དྲག་ཡོད་ས་མ་རེད། དེ་ལམ་སང་ང་ལ་འདི་སྐད་ཅིག་དྲིས་འདུག་ཨོ། ཁྱེད་རང་ནང་པ་རེད་པས་ཟེར། ཨོ་ནང་པ་ཡིན་ལབ། ཨོ་སྐད་ཆ་ཅིག་དྲི་ཡ་ཡོད་ཟེར། ནང་པའི་དྲི་བ་ཅིག་དྲི་ཡ་ཡོད་ཟེར། ཨོ་ནང་པ་ཡི་དྲི་བ་དྲིས་ན་འགྲིག་གི་རེད་ནས། དེ་ནས་ལམ་སང་ཁོ་གིས་ཁྱེད་རང་ང་ལ་ཀང་ཧྥུ་ལབ་ཐུབ་ཀྱི་རེད་ཟེར། དེ་ང་ཚོ་ཀང་ཧྥུ་ལབ་ཀྱི་མ་རེད་ལབ། དེ་ནས་ཁྱེད་རང་ཚང་མ་དེ་འདྲའི་གྲྭ་པ་དེ་འདྲའི་ཀང་ཧྥུ་བྱེད་ནི་གི་འདུག་ཨ་ཟེར། ཤའོ་ལིན་ཟེར་ཡ་དེ་ཚོ། ཨོ་དེ་འདྲའི་རང་ད་ཅི་རྒྱུས་ཞེ་དྲག་མེད་བསྡད་པ། ང་རང་ཚོ་ཉམས་ལེན་དངོས་སུ་གང་ཡིན་པ་དེ་ཞེ་དྲག་མི་ཤེས་མཁན་དེ་འདྲ་མང་པོ་ཞིག་སླེབས་ཡོང་གི་འདུག་ཡིན་ན་ཁ་ཤས་ཁ་ཤས་ནས། ད་མང་ཆེ་བ་ང་རང་ཚོ་བོད་པ་ཅིག་མཐོང་ཡོང་དུས་ལམ་སང་ད་བོད་པ་ཟེར་ཡ་དེ་ཨ་ནི་བྱམས་པ་དང་སྙིང་རྗེ་ནམ་རྒྱུན་ཉམས་སུ་ལེན་མཁན་གྱི་འདི་འདྲའི་མི་རིགས་ཤིག་རེད་ཤག་ཟེར་བ་འདི་འདྲའི་གི་མཐོང་དེ་ནི་ཁ་ཤས་ཤིག་ཡོད་ས་རེད། མི་རིགས་གཞན་པ་ཚོ་གི་ད་དེ་ངོ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་ལ་བརྟེན་ནས། མི་རིགས་གཞན་པ་མང་པོ་ཞིག་ང་རང་ཚོ་བོད་ཀྱི་མི་རིགས་དེ་ད་ཅི་བྱམས་སྙིང་རྗེ་དང་ད་ནམ་རྒྱུན་ཞི་བ་འོ་དེ་འདྲའི་ཟེར་ཡ་རབས་སྤྱོད་བཟང་ནམ་རྒྱུན་སྤྱོད་མེད་མཁན་འདི་འདྲའི་གི་མི་རིགས་ཅིག་ལ་འོ་བརྩི་མཁན་མང་པོ་ཞིག་ཡོད་རེད་འདུག་དཔེར་ན་ང་གཉིས་ག་དུས་རེད་གནམ་གྲུ་ནང་འགྲོ་བའི་སྐབས་ལ། ང་རང་རྩ་ལ་ནུབ་ཕྱོགས་ཀྱི་སྤོ་ཅིག་བསྡད་སོང་། ཨ་སྙིང་རྗེ་ཁོ་རང་འགྲོ་ས་འགྲོ་མཉམ་དུ་འགྲོ་མཁན་རོགས་པ་འདྲ་ཞིག་རག་ཡོད་ས་མ་རེད། དེ་ཁོ་ང་རྩ་ལ་བསྡད་པ་དང་དེ་སོང་དང་པོ་དང་པོ་སླེབས་པའི་སྐབས་ལ་ཁོ་དངངས་སྐྲག་འདྲ་ཞིག་ཡོད་ས་རེད། རོགས་པ་རེ་མེད་རེད། ང་མཐོང་བ་དང་ད་ངས་ཡི་དྭགས་ཀྱི་གཟན་དང་ཤ་ཁྲག་དེ་ཚོ་མཐོང་ན་ལམ་སང་དགའ་ནས། དེ་ལམ་སང་ཁོ་རང་གི་བུ་མོར་ཁ་པར་བཏང་། ཨོ་ཟེར། Don't worry ཟེར། Next to me is Dalai Lama ཟེར། Don't worry, I'm very happy, I'm very calm down ཟེར། ངས་ལམ་སང་ཁོ་ལ་ལབ། I'm not Dalai Lama. His Holiness Dalai Lama is our guru, is our teacher. No, no, no. You and Tibetans, Dalai Lama, all Dalai Lamas. ད་དེ་འདྲའི་མཐོང་ཡོད་དེར་ན་ཁོང་ཚོ། You all practice compassion, loving kindness, your religion is compassion. I know ཟེར། བྱས་ཙང་ཁོ་རང་ལ་ཅིག་སྐྲག་སྣང་དང་མེ་ལྕེ་རེ་ཆགས་ནས་ལྷོད་ལྷོད་རེ་ཆགས། ཡིད་ཆེས་རེ་ཞིག་ལམ་སང་སྐྱེས། གནམ་གྲུ་ལས་ཀ་མེད་མཁན་དེ་ཚོ་ལ་ཡིད་ཆེས་མི་འདུག་ད། ད་ཡིད་ཆེས་འདི་འདྲ་དྲངས་ནས་ད་ང་ལ་ད་ལས་ཀ་མང་། ང་ལ་ལས་ཀ་མང་པོ་ཞིག་བསྐོས། Oh, Dalai Lama, please put my bag up. Oh, Dalai Lama, please help me turn on the TV. Oh, Dalai Lama, please help me water. ཟེར་ད་དེ་འདྲའི་ཅང་ཅང་བཤད་ནས། ང་ཁ་འདོན་བྱེད་ཡག་གི་དུས་ཚོད་མ་རག་ཁ་འདོན་བར་དུ་ལ་མང་པོ་སྐད་ཆ་དྲིས། ང་ད་ལྟ་དེ་བར་དུ་ལ་སྐོར་ར་ལྟད་མོ་ཅིག་ལྟ་བསྡད་ཡོད་ད། བྲོ་བ་ཆེན་པོ་ཡོད་ས་ཅིག་སླེབས་སོང་། བུ་དེ་བུ་མོ་དེ་ལ་ས་ར་ངན་ཟེར་ལབ་འགྲོ་ཡོད་ད། དེ་འདྲའི་བར་དུ་ལ་ཡང་ཁོ་ Dalai Lama, please help me to the bathroom ཟེར། དེ་ནས་དེ་ཆ་ཚང་ཅིག་ཁོ་ལ་ཞབས་ཕྱི་ཡག་ཐག་ཆོད་ཞུས་ཡིན། བྱས་ཙང་འདི་རེད་ད། དེ་འདྲའི་རེད་ད། དཔེ་དེ་འདྲ་ཅིག་ཆ་བཞག་པ་ཡིན་ན་ད་ང་རང་ཚོ་བོད་མི་རིགས་དེ་དངོས་གནས་གཞན་དང་མ་འདྲ་བ་ཅིག་ང་རང་ཚོ་ལ་ཡོད་བསྡད་པའི་གི་གཅེས་ནོར། དམ་པའི་གི་ཆོས་དེ་དང་འབྲེལ་བའི་གི་ད་མི་རིགས་ཅིག་ཡིན་པ། དེ་བྱམས་སྙིང་རྗེ་ཅན་གྱི་མི་རིགས་ཤིག་ཡིན་པ་དེ་འདྲ་ཅན་གྱི་ངོས་འཛིན་བྱེད་ཀྱི་ཡོད་པ་ནི་དེ་ང་རང་ཚོ་དངོས་གནས་དེ་ལ་ཅིག་དེ་གཟི་བརྗིད་དེ་ཅིག་དགའ་འོས་པ་ཅིག་དང་སྤོབས་པ་ཅིག་དགོས་ཡ་ཅིག་རེད་འདུག་དྲན་གྱི་ཡོད། བྱས་ཙང་ད་འདི་འདྲ་ཅིག་རེད་ཚར་དུས་ད་དེའི་མིང་དོན་མཚུངས་པ་ཅིག་ང་རང་ཚོ་བཟོ་ཨེ་ཐུབ་ལྟ་ཡ་དེ་གལ་ཆེན་པོ་ཅིག་རེད་ཤག་བྱས་ཙང་ད་ད་ཅི་ཅིག་ཞུས་ཡིན་པ། ད་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ཉམས་ལེན་དེ་ཐེག་པ་ཆེན་པོ་ཡིན་ན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱེད་དགོས་པ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ད་ག་རེ་རེད་ཞུས་པ་ཡིན་ན། ད་སྤྱིར་ང་རང་ཚོ་ཆོས་པ་ནང་པ་ཡིན་ན་རེད། ཆོས་པ་ཟེར་ན་གཅིག་པ་རེད། ད་ནང་པ་ཅིག་ཡིན་ནས་བཟུང་སྐྱེ་བ་སྔ་ཕྱི་ཁས་ལེན་དགོས་མཁན་ཅིག་རེད་བསྡད་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚེ་འདི་ལ་ཞེན་ན་ཆོས་པ་མིན་གསུངས་ཡོད་རེད། ཚེ་འདི་གི་བདེ་སྐྱིད་གཅིག་པོ་ཆེད་དུ་འོ་ནི་དོན་དུ་གཉེར་ནས་བསྡད་བསྡད་པ་ཡིན་ན། ད་དེ་འདྲ་བའི་མི་དེ་ཆོས་པ་མ་རེད་གསུངས་པ་རེད། བྱས་ཙང་ཆོས་པ་ཡིན་ན་ཚེ་འདི་གཅིག་པོ་མ་ཡིན་པ། ད་ཚེ་ཕྱི་མ་ཚེ་འདི་ཕྱི་གཉིས་ཀ་གི་བདེ་སྐྱིད་ཀྱི་དོན་དུ་གཉེར་ནས་སྒྲུབ་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་དེ་ཆོས་པ་ཡིན་ན་འདི་འདྲ་ཡོད་དགོས་རེད། ད་ཚིག་རྐང་འདི་གིས་ང་རང་ཚོ་ཆོས་པ་ཅིག་ཡིན་ན་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་པ་ཅིག་བསྟན་ཚར་བ་རེད། བྱས་ཙང་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་ནས་བཟུང་། ཐོག་མ་མེད་པ་ནས་ད་ལྟ་བར་དུ། འགྲོ་བ་རིགས་དྲུག་གི་སེམས་ཅན་དེ་དག་ཐམས་ཅད་སྐྱེ་བ་སྔོན་མ་ལ་ང་རང་ཚོ་ལ་ཅིག་བྱམས་པ་དང་བརྩེ་བ་དང་ཅིག་ཕན་ཐོགས་མང་པོ་བསྒྲུབས་མྱོང་ཡོད་རེད། ཚེ་འདི་ཡི་བརྩེ་བ་བརྗོད་ཀྱི་ད་ཕ་མ་སྤུན་ཀྱག་གྲོགས་ལ་སོགས་པ་ནང་བཞིན་སོ་སོ་ལ་བརྩེ་བ་དང་དེ་བཀའ་དྲིན་ཆེན་པོ་རེད། ཚེ་འདི་ཡི་བརྩེ་བ་བརྗོད་པའི་ཕ་མ་སྤུན་ཀྱག་དེ་ཚོ་ལས་ཀྱང་ཅིག་དྲིན་ལན་འཇལ་མ་ཐུབ་པའི་གི་འདི་འདྲ་ཡི་བཀའ་དྲིན་ཆེན་པོ་ཡང་རེད་དེ་རེད། བྱས་ཙང་ད་འགྲོ་བ་རིགས་དྲུག་སེམས་ཅན་དེ་དག་ཐམས་ཅད་བདེ་བ་འདོད་ཡོད་རེད། དེ་ཚང་མ་མཁྱེན་གྱི་ཡོད་རེད། སྡུག་བསྔལ་འདོད་ཡོད་མ་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་སྤྱོད། བདེ་བ་འདོད་ཀྱང་དོན་མེད་པས། རང་གི་བདེ་བ་དགྲ་ལྟར་བཅོམ། གསུངས་པ་ནང་བཞིན། ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་མ་རིག་པའི་དབང་གིས་བདེ་བའི་གི་རྒྱུ་དང་སྡུག་བསྔལ་གྱི་རྒྱུ་འཁྲུགས་ནས་ཧ་མ་གོ་ནས། བདེ་བའི་གི་རྒྱུ་དེ་སྤོང་། སྡུག་བསྔལ་གྱི་རྒྱུ་ལ་འཇུག་བྱས་དེ་འདྲའི་སྒོ་ནས་དེ་ནས་སྡུག་བསྔལ་མི་བཟད་པ་མྱོང་དང་མྱོང་བཞིན་པ་རེད་དེ་ཡོད། འོ་བྱས་ཙང་ད་ཕ་མ་གྱུར་པའི་བརྩེ་བ་གྱུར་པའི་གང་ཟག་དེ་དག་ཐམས་ཅད། གདུང་། བརྩེ་ མ་སེམས་ཅན་དེ་དག་ཐམས་ཅད་ཨེ་ནི་སྡུག་བསྔལ་མི་བཟད་པ་མྱོང་། དེ་ང་རང་ཚོ་སོ་སོའི་གི་བདེ་སྐྱིད་གཅིག་པུ་ཆེད་དུ་དོན་དུ་གཉེར་ནས་འབད་བསྡད་པ་ཡིན་ན། དེ་རྩ་ནས་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་དག་གི་སྡུག་བསྔལ་དེ་དག་ཐམས་ཅད་བཟོད་མི་ཐུབ་ནས་དེ་དག་གི་སྡུག་བསྔལ་ལས་སྐྱབས་པའི་གི་ཆེད་དུ་ད་ཐབས་ཤེས་ཤིག་འཚོལ། ད་སྙིང་རྗེ་དྲག་པོ་ཀུན་ནས་བསླངས་བྱས་དེ་དག་ཐམས་ཅད་ཀྱི་ད་སྡུག་བསྔལ་ལས་སྐྱབས་པའི་གི་ཆེད་དུ་ཐབས་ཤེས་ཤིག་འཚོལ། ནུས་པ་ཅིག་འཚོལ། ད་ལྟའི་ནུས་པ་དང་ཐབས་ཤེས་དེ་སུ་ལ་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོ་མི་འདྲ་ཅིག་ཆ་བཞག་པ་ཡིན་ན། ཅིག་རྒྱུ་དཔལ་འབྱོར་ལ་སོགས་པ་དང་ཅིག་ཐོབ་གོ་ས་ཟེར་ཡག་དེ་ཚོ་ག་ཚད་ཆེན་པོ་ཡོད་པ་ཡིན་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་བྱེད་པའི་ནུས་པ་དེ་ཡོད་མ་རེད། དེ་མི་གཅིག་པོ་མ་རེད། ད་ང་རང་ཚོ་དེ་ལ་ད་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་ལ་སོགས་པ་དེ་དག་ཐམས་ཅད་ལ་ཅིག་ཆ་བཞག་པ་ཡིན་ན། ཅིག་མཐུ་དང་ནུས་པ་དེ་ཚོ་དང་ཅིག་ཧ་ལས་དགོས་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་བྱེད་པའི་ནུས་པ་དེ་ཁོ་རང་ཚོ་ལ་ཡོད་རེད་མ་རེད་ཟེར་ན་ཁོ་རང་ཚོ་ལ་ཡང་ཡོད་མ་རེད། དེ་ནས་ད་འཇིག་རྟེན་ལས་འདས་པའི་ད། ཉན་རང་དགྲ་བཅོམ་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཁོ་རང་ཚོའི་ད་ཅིག་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ཧ་ལས་དགའ་བའི་ཡོད་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བའི་ཞིག་གི་ནུས་པ་ཡོད་རེད་མ་རེད་ཟེར་ན་ཁོ་རང་ཚོ་ལ་ཡང་མེད་རེད། བྱས་ཙང་ད་སུ་ལ་ཡོད་རེད་ཞུས་པ་ཡིན་ན། སངས་རྒྱས་ཟེར་ཁོ་ན་ལ་ཡོད་རེད། འོ་དེ་འདྲ་ཡིན་དུས། སེང་གེ་རེད། ལོ་མང་པོ་སོང་བ་སྐད་དེ་ཡང་། འོ་ཡ། བྱས་ཙང་ད་བྱང་ཆུབ་ཀྱི་སེམས་ཟེར་ཡ་གི་དོན་དག་དེ་འདི་རེད་དེ། ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་བཟོད་མི་ཐུབ་ནས། དེ་དག་གི་སྡུག་བསྔལ་གྱི་བྲལ་འདོད་ཀྱི་བསམ་པ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་བྱས། དེ་ནས་དེ་ཚོ་གི་ཆེད་དུ་ང་རང་སངས་རྒྱས་དགོས་ཀྱི་ཡོད་བསམ་པའི་བསམ་པ་ཅིག་ཡོད་རེད་བ། ད་དེ་བྱང་ཆུབ་ཀྱི་སེམས་ཟེར་དེ་རེད་དེ། བྱས་ཙང་ད་ང་རང་ཚོ་ཚང་མ་ཐེག་པ་ཆེན་པོ་ཉམས་སུ་ལེན་མཁན་ཅིག་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཅིག་སྒོམ་དགོས་ཡ་དང་ཉམས་སུ་ལེན་དགོས་ཡ་རིགས་ཅིག་ཆགས་བསྡད་ཀྱི་འདུག་ད་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཅིག་ད་ཧ་གོ་ཚར་དུས་དཔེར་ན་ད་སངས་རྒྱས་དགོས་རེད་ཟེར་གྱི་འདུག་ད་དེ་དོན་དག་དེ་ག་རེ་འདྲ་ཞིག་གོ་དགོས་ཡོད་རེད། དེ་ཚོའི་དོན་དག་ལ་ཅིག་ང་རང་ཚོས་ཅིག་གསུངས་བཞག་པ་དེ་ཚོ་དེ་འདྲས་རེད་ཟེར་ཡིད་ཆེས་པ་ཙམ་མ་ཡིན་པར་དངོས་སུ་བརྟག་དཔྱད་བཏང་བྱས་ནས་རེད་འདུག་མི་འདུག་ག་འདྲས་ཡིན་པ། འོ་དེ་འདྲའི་ངོས་ནས་སྦྱངས་ནས་ཉམས་སུ་ལེན་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་རེད་འདུག་སྤྱིར་ན་གོང་ས་སྐྱབས་མགོན་ཆེན་པོ་ད་ནམ་རྒྱུན་དུ་གསུངས་གནང་གི་འདུག་ད་དེང་སང་ང་རང་ཚོ་ཆོས་སྦྱང་བའི་སྐབས་ལ་ཅིག་ཚན་རིག་པ་ནང་བཞིན་རིག་པས་དཔྱད་ནས་བརྟག་དཔྱད་བཏང་བྱས་ནས་དེ་ཁོ་རང་ཉམས་ལེན་དེ་དངོས་གནས་རེད་འདུག་མི་འདུག་སོ་སོ་ཉམས་སུ་ལེན་པའི་སྐབས་ལ་ཅིག་ཕན་ཐོགས་ཀྱི་འདུག་མི་འདུག་ཨོ་དེ་འདྲ་སྒོ་ནས་སྦྱང་དགོས་རེད། ཉམས་སུ་ལེན་དགོས་རེད། ཐོས་བསམ་སྒོམ་གསུམ་གྱི་རིམ་པ་དེ་འདྲས་ཅིག་འགྲོ་དགོས་རེད་ཟེར་ནས་གསུངས་གནང་གི་འདུག་ཨ། དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སྔོན་མ་ལོ་མང་པོ་ཅིག་རིང་ལ་ང་ཤི་ལི་གུ་རི་ཟེར་ཡ་ས་ཆ་ཅིག་ཡོད་རེད། རྒྱ་གར་ལ། འདི་ནས་ལྡི་ལི་ལ་མེ་འཁོར་ནང་འགྲོ་བ་ཡིན། མེ་འཁོར་ནང་འགྲོ་བའི་སྐབས་མེ་འཁོར་ནང་འགྲོ་བའི་སྐབས་ལ་ད་ཆུ་ཚོད་ཕལ་ཆེར་དྲུག་བདུན་ལྷག་ཙམ་ཐུག་ཡོང་གི་རེད། དེ་ང་རང་ཚོ་ག་རེ་ཟེར་བ་རེད། མེ་འཁོར་ནང་ནས་དེ་འདྲའི་ཁང་པ་རེ་རེ་འདུག་ཨ། ཉལ་ས་རེ་རེ་ཡོད་ཀྱང་། འོ་འདི་ནང་ནས་ད་ང་རང་ཚོ་གཉིས་དེ་ང་དང་ང་རང་གི་ད་གྲྭ་པ་མཉམ་དུ་བྱས། ཕྱེད་ཀ་དེ་པན་ཇ་བི་ནང་མི་ཅིག་ཁེལ་སོང་། ཁོ་རང་ཁྱོ་ག་དང་འདུག་རུ་དེ་ནས་སྤུ་གུ་ཆུང་ཆུང་ཅིག་འདུག་ཁོ་རང་ཚོ་མཉམ་དུ་དེ་འདྲ་ཞིག་འགྲོ། ད་ཆུ་ཚོད་ཁ་ཤས་ཤིག་ཁོང་ཚོ་མཉམ་དུ་བསྡད་དེ་ཡར་དེ་ནས་དེ་པན་ཇ་བི་སར་དར་ཅིག་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་མང་པོ་ཅིག་སྦྱངས་ཚར་ཤག་ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོ་གི་ཉམས་ལེན་བྱང་ཆུབ་ཀྱི་སེམས་ཟེར་ཡ་དོན་དག་ཆ་ཚང་ཤེས་བསྡད་ཀྱི་འདུག་དེ་སྐད་ཆ་མང་པོ་ཅིག་དྲིས། ཨོ་ད་ཁྱེད་རང་ཚོ་ པ་སངས་རྒྱས་པ། ཁྱེད་རང་ཚོ་མང་ཆེ་རྒྱ་གར་སྐད་ཤེས་ཀྱི་ཡོད་རེད། མང་ཆེ་རྒྱ་གར་སྐད་ཤེས་ཀྱི་ཡོད་རེད། རེད། བྱས་ཙང་ཁོ་གིས་ག་རེ་ལབ་སོང་ཟེར་ན། आप लोग बुद्ध लोग बहुत मानते हैं। आप लोग दूसरे के दुख हटाने के लिए खुद अभ्यास करके बुद्ध बनना ना बहुत मानते हैं। ཁྱེད་རང་ཚོ་སེམས་ཅན་གཞན་གྱི་སྡུག་བསྔལ་སེལ་བའི་ཆེད་དུ་སོ་སོ་སངས་རྒྱས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་ཏེ་ཧ་ལས་དགོས་ཡ་རེད་ཟེར། དཔེ་བརྩི་གི་ཡོད་ཟེར་བྱུང་། ཁོ་རང་ཚོ་རེ་བ་ཞིག་ཡིན་ན་འདི་འདྲ་ཡོད། ད་ཚིག་གི་རིགས་ཡང་འདྲ་མི་འདྲ་མང་པོ་ཡོད་ས་རེད་དེ། ཁ་ཤས་ཁ་ཤས་ལབ་ཀྱི་འདུག हम लोग ना आगे जाते हैं, ना पीछे, ना दाएं, ना बाएं, बस सेंटर में बैठते हैं। ཁོ་ཚོ་ཡར་ཀྱག་ཀྱག་ཀྱག་ཞུས་ནས་དཀྱིལ་མ་ལ་བསྡད་བསྡད་ཀྱི་རེད་ཟེར། གཞན་གྱི་དོན་དུ་ཡར་འགྲོ་གི་མ་རེད། མར་འགྲོ་གི་མ་རེད། གཡས་གཡོན་འགྲོ་གི་མ་རེད། དཀྱིལ་མ་རང་བསྡད་བསྡད་ཡོད་ཟེར། आप लोग दूसरे लोग के लिए अभ्यास करके, बुद्ध बनने के लिए अभ्यास करके बहुत मानते हैं सर। या, या, या। मगर एक बात पूछूं सर, आपकी बुद्ध वही अभ्यास करते हैं ना सर, कि बोधिचित्त, ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད་བ་ཟེར། ཁྱེད་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་འོ་བྱས་ཡོད་རེད། གནང་ཡོད་རེད་ཞུ། वो तो बुद्ध बन गया ཟེར། ཁོང་སངས་རྒྱས་ཟེར་བ་ཟེར། ཁོང་སངས་རྒྱས་ཟེར་རེད། बुद्ध बन गया। पर वो तो चला गया। हाँ, चला गया ना। तो अभी भी हम लोग इधर क्यों बैठा है सर? སེམས་ཅན་ཐམས་ཅད་དོན་དུ་སྡུག་བསྔལ་སེལ་ཡ་ཞིག་ཏུ་སངས་རྒྱས་ན་ད་ཁོང་ནུས་པ་དེ་ཡོད་རེད། ད་ཁོ་ང་ཚོ་ད་དུང་འདིར་ད་དུང་འདི་ན་ག་ཅི་ལྷག་བསྡད་ཡོད་རེད་ཟེར། དྲི་བ་ཡག་པོ་རེད་ད། འོ་དཔེར་ན་དེ་འདྲའི་ནང་བཞིན་དྲི་བ་དྲིས་ནས། ང་རང་ཚོ་དཔྱད་པ་བཏང་དགོས་དེ་གལ་ཆེན་པོ་ཞིག་རེད་འདུག་ད་དེ་ནས་བཟུང་ཕལ་ཆེར་ད་གསར་དར་རྗེས་མཉམ་དུ་རྩོད་པ་རྒྱག་ཡག་བགྲོ་གླེང་བྱས་བྱས་ཕལ་ཆེར་ཆུ་ཚོད་6་ལྷག་ཙམ་འགྲོ་སོང་། ཁོ་འགྲོ་ས་ཅིག་མེད་རུང་མེ་འཁོར་ནང་ལྷག་བསྡད་རུང་། ད་ཅིག་ཅིག་ག་རེ་ཟེར་བ་རེད། ཁོ་རང་རྩོད་པ་ཅིག་རྒྱག་ཁོ་རང་དྲི་བ་དྲིས་ངས་ལན་རྒྱག་ཁོ་གིས་ལན་རྒྱག་ངས་དྲི་བ་དྲིས། ཆུ་ཚོད་ཁ་ཤས་ཤིག་དེ་འདྲ་བྱས་བྱས་བྱས་ཁོ་རང་འདུག་རུང་ནི་ཁ་གདངས་ནས་ཉལ་བསྡད་འདུག་ཁོ་རང་ཕུ་བོ་ནི་ཕ་གི་ཅོག་ཙེ་སྒང་ལ་གཅིན་པ་འདྲ་བཏང་བསྡད་འདུག་ངས་ད་དུང་འདི་ལབ་ཡིན་འདུག་ཁྱོད་ཨ་बाजी आपके बेटी नहीं नहीं छोड़ो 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 आगे बोलो आगे बोलो ཟེར། འདི་འདྲས་ཁོ་རང་གི་དོ་སྣང་ཡོད་རེད། སངས་རྒྱས་ཟེར་ནས་ང་རང་ཚོ་ཡང་ཅི། ད་ངས་སངས་རྒྱས་ཟེར་ཡང་སྟོན་པ་ཤཱཀྱ་ཐུབ་པ་སྐད་ཆ་ཞུས་མེད་ད། སྤྱིར་བཏང་ང་རང་ཚོ་ཚང་མ་སངས་རྒྱས་ཡོད་རེད་ཟེར་ཤེས་ཀྱི་ཡོད་དེ་ཞུས། མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་དཔེར་ན། སྟོན་པ་ཤཱཀྱ་ཐུབ་པ་འདྲ་ཅིག་ཆ་བཞག་པ་ཡིན་ན་ཡང་ཁ་ཤས་ཅིག་ཅིག་འདུ་ཤེས་འཁུར་སྟངས་ཟེར་ན། ཅིག་བརྩི་སྟངས་འདྲ་དེ་དེ་ནོར་དེ་ཡོད་ས་རེད་བསམ་ས་འདྲ་ཅིག་འདུག་ད་ཁྱེད་རྣམ་པ་ཚོ་ཅིག་ད་ལྟ་ཁ་ཐུག་ཞུས་བཞག་པ་ཡིན་ན། མཁྱེན་དགོས་ཡ་གལ་ཆེན་པོ་ཞིག་རེད་ད། སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་ལྷ་ཟེར་རྩ་ནས་རེད་ཡོད་མ་རེད་ད། ད་ངས་ལྷ་མ་རེད་ཟེར་ཡ་དོན་དག་འདི་འདི་ཞུ་གི་ཡོད། ང་རང་ཚོ་སོ་སོ་ཉམས་ལེན་གང་ཡང་མ་བྱས་པ། ད་ང་ཚེ་རིང་པོ་གནང་རོགས་གནང་། ངེད་ཀྱི་ཚོང་འདི་ཡག་པོ་ཡོང་བ་ཤོག་ཅིག་ནད་འདི་སེལ་རོགས། ཚེ་རིང་པོ་ཅིག་བར་ཆད་དེ་ཚོ་སེལ་རོགས་གནང་ཟེར་ཡ་ལ་སོགས་པ་དེ་འདྲའི་རྐྱང་རྐྱང་གསོལ་བ་བཏབ། སོ་སོ་ཉམས་ལེན་གང་ཡང་མ་བྱས་པ་འདི་འདྲའི་གི་བསྟེན་ས་གི་ལྷ་ཟེར་རྩ་ནས་རེད་ཡོད་མ་རེད། སྟོན་པ་ཤཱཀྱ་ཐུབ་པ་ཁོ་རང་གིས་གསུངས་ཡོད་རེད། ངས་ནི་ཁྱེད་ལ་ཐར་པ་ཐབས་བསྟན་ཏེ། ཐར་པ་རང་ལ་རག་ལས་ཤེས་པར་བྱ་གསུངས་ཡོད་རེད། སྡུག་བསྔལ་ལས་ཐར་པའི་གི་ཐབས་ལམ་འདི་ཚོ་ཚང་མ་ངེད་ཀྱིས་ཁྱེད་ལ་བསྟན་ཚར་ཡིན། ད་ཐར་མ་ཐར་ཟེར་ཡ་དེ་ཁྱེད་རང་ཚོ་ལ་རག་ལས་ཡོད་རེད་གསུངས་ཡོད་རེད་ད། བྱས་ཙང་ད་སྟོན་པ་ཤཱཀྱ་ཐུབ་པ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་གི་ལམ་སྟོན་པ་པོ་ཅིག་རེད་རེད། ལམ་སྟོན་མཁན་ནང་ནས་སྟོན་མཁན་ཡག་ཤོས་དེ། ཐབས་མཁས་པའི་ཚུལ་གྱི་སྒོ་ནས་སྟོན་མཁས་པོ། འོ་དེ་འདྲས། གང་ཡིན་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་ཁོ་རང་ཡང་ དམིགས་བསལ་ཡང་ང་ཚོ་དེ་འདྲའི་དྲན་ཡ་ཡོད་མ་རེད་གོ། ཅིག་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་འདྲ་ཞིག་ཡིན་ན་སངས་རྒྱས་ཀྱི་ཆེད་དུ་སྔོན་མ་ཅིག་ཁྱད་ཆོས་དམིགས་བསལ་ཡོད་བསྡད་པ། ཆ་རྐྱེན་དམིགས་བསལ་ཡོད་བསྡད་པ། ང་རང་ཚོ་ལ་མེད་བསྡད་པ་དེ་འདྲའི་རྩ་ནས་དྲན་ཡོད་མ་རེད། ཁོང་མ་སངས་མ་རྒྱས་ཀྱི་སྔོན་དུ་ཅིག་ཉམས་ལེན་གནང་སྟངས་ཡིན་ཅིག་རྒྱུད་འདྲ་ཅིག་བདེ་གཤེགས་སྙིང་པོ་ཟེར་ཅིག་སངས་རྒྱས་ཀྱི་རང་བཞིན་ཅིག་ཡོད་རེད། དེ་ང་རང་ཚོ་ཚང་མ་ལ་ཡོད་དེ་རེད། ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་གི་ད་སངས་རྒྱས་ཀྱི་རང་བཞིན་བདེ་གཤེགས་སྙིང་པོ་དེ་དང་། ཁོ་རང་གི་རྒྱུད་ལ་ཡོད་པའི་གི་བདེ་གཤེགས་སྙིང་པོ་དེ་ལ་ཁྱད་པར་གང་ཅི་མེད་རེད། ཐ་ན་འབུ་དེ་ཚོ་ལ་སངས་རྒྱས་ཀྱི་རང་བཞིན་དེ་དང་ཁོང་གི་རང་བཞིན་དེ་ལ་ཁྱད་པར་ཡོད་མ་རེད། བྱས་ཙང་སངས་རྒྱས་ཤཱཀྱ་ཐུབ་པའི་གི་དམ་པའི་གི་ཆོས་དེ་ཆ་ཚང་ཇི་ལྟར་མང་པོ་གསུངས་ཡོད་རེད་བ། ད་ངས་ཁ་རི་ཁ་ཐུག་ཞུ་ཡོད་ལ། ད་ཆ་ཚང་གསུང་ཆོས་འདི་ཚོ་ཚང་མ་དོན་དག་རྡོག་རྡོག་ཅིག་ཚིག་ལྷུག་གཅིག་ལ་ཚིག་ལྷུག་གཅིག་གི་མདུན་ནས་ཅིག་ཞུས་བྱས་པ་ཡིན་ན། ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ཚང་མ་སངས་རྒྱས་རེད་ད་གསུང་གི་ཡོད་རེད། དེ་དོན་ལ་དེ་རང་རེད། ང་ཚོ་ཚང་མ་དོན་ལ་སངས་རྒྱས་རེད། ཁྱེད་རྣམས་ཚོ་མ་འོངས་པ་སངས་རྒྱས་པའི་སྐབས་ལ་ཅིག་སོ་སོ་ད་ལྟ་མེད་བསྡད་པ་གསར་དུ་ཅིག་ཐོབ་ཡོང་ཡ་ཟེར་ནས་གང་ཡང་ཡོད་མ་རེད། ཅིག་སངས་རྒྱས་ཟེར་ཡ་རེད། གཞན་པ་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ས་ཆ་གཞན་པ་འགྲོ་ས་ཡང་ཡོད་མ་རེད། ད་ལྟ་ཁྱེད་རྣམས་ཚོ་བཞུགས་ས་ཞིག་ཏུ་མ་འོངས་པ་སངས་རྒྱས་དུས་བཞུགས་ས་དེ་རང་སངས་རྒྱས་ཀྱི་ཡོད། སོ་སོ་ཡོད་པ་དེ་ཡིན་པ་དེ་མཁྱེན་པ་ཅིག་ལ། ཆོས་ཀྱི་གནས་ལུགས་དེ་ཚོ་ག་འདྲ་ཡིན་པ་སོ་སོ་སངས་རྒྱས་ཡིན་པ་དངོས་སུ་མཁྱེན་པ་དེ་ལ། དེ་འདྲ་བྱས་ན་སངས་རྒྱས་ཟེར་ཡོད། བྱས་ཙང་སྟོན་པ་ཤཱཀྱ་ཐུབ་པ་དང་ང་རང་ཚོའི་བར་ལ་ཁྱད་པར་གཙོ་བོ་དེ་ག་རེ་ཁེལ་བསྡད་ཡོད་རེད་ཟེར་ན། སྟོན་པ་ཤཱཀྱ་ཐུབ་པ་ནི་ཁོ་རང་ཁོ་རང་སངས་རྒྱས་ཡིན་པ་མཁྱེན་ཏེ། ང་རང་ཚོ་ད་ལྟ་ཤེས་ཡོད་མ་རེད། མ་ཤེས་པའི་རྒྱུ་མཚན་ནི་ག་རེ་ཞུས་པ་ཡིན་ན། ད་ཉོན་མོངས་པ་ཅིག་འདོད་ཆགས་ཁོང་ཁྲོ་མ་རིག་པ་དང་ང་རྒྱལ་ཟེར་ཡིད་སྐྱོ་ཡ་ཟེར་ལ་སོགས་པ་དེ་འདྲའི་མ་རིག་པ་ཙམ་གྱིས་ཉོན་མོངས་པ་ལ་སོགས་པ་སྒྲིབ་བྱེད་བཀབ་བྱེད། སོ་སོའི་གི་རང་བཞིན་ངོ་མ་གནས་ལུགས་ངོ་མ་དེ་མཁྱེན་པ་བྱེད་པའི་ཆེད་དུ་སྒྲིབ་ནས་བཀབ་ནས་དེ་ནས་དེ་འདྲའི་ཅན་ལྷག་འགྲོ། དེ་འདྲའི་ལ་བརྟེན་ནས་དེ་ང་རང་ཚོ་འཁོར་བ་ལ་གནས་ཏེ་སྡུག་བསྔལ་མྱོང་སྟེ་ཡོད། འོ་དེ་འདྲའི་གི་དྲི་མ་དེ་ཚོ་ཚང་མ་གོས་པའི་རྒྱུ་མཚན་གྱིས་ད་ང་རང་ཚོ་སངས་རྒྱས་མ་ཐུབ་པ་རེད། ད་ངས་གོས་ཏེ་ཡོད་ཞུས་པ། གནས་སྐབས་གོས་ཏེ་ཡོད། ད་ལྟ་ང་རང་ཚོ་དཔེར་ན་ང་རྒྱལ་ཟེར་ཡ། ཁོང་ཁྲོ་ཟེར་ཡ་དང་ཆགས་པ་ཟེར་ཡ་དང་ཅིག་སེམས་བུ་ཚོ་ཐ་ཡ་བུ་ཚོ་ཐོ་ཆགས་ཡ་ལ་སོགས་པ་འདི་འདྲའི་གི་ཚོར་བ་དཀའ་ངལ་དེ་དག་ཐམས་ཅད་ང་རང་ཚོ་རང་བཞིན་གཅིག་རེད་མ་རེད་ཟེར་ན་ང་ཚོ་རང་བཞིན་རེད་ཡོད་མ་རེད། དེ་མ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོས་ཆོས་དེ་ཚོ་ཉམས་སུ་ལེན་སྒོམ་རྒྱག་འོ་དེ་འདྲ་ཅིག་བྱེད་ཡོང་དགོས་རེད། དཔེར་ན། འདི་དཀར་ཡོལ་འདྲ་ཅིག་ཆ་བཞག་པ་ཡིན་ན། ད་འདི་དཀར་ཡོལ་སྒང་ལ་ཐ་ལ་དེ་ཡོད་པ་དེ། དེ་ཐ་ལ་དེ་དང་དཀར་ཡོལ་གཉིས་པོ་དེ་རང་བཞིན་གཅིག་རེད་མ་རེད་ཟེར་ན། དེ་རང་བཞིན་གཅིག་རེད་ཡོད་མ་རེད། གལ་སྲིད་ཐ་ལ་དེ་དང་དཀར་ཡོལ་གཉིས་དེ་རང་བཞིན་གཅིག་ཡིན་པ་ཡིན་ན། དེ་གཞུག་ལ་ཁོ་རང་ཚོ་གི་དེ་དཀར་ཡོལ་ད་ཡིན་ཚིག་ག་ཚིག་བཀྲུས་ཕྱིན་ན་ཡང་དག་ཡ་མེད། གང་ཡིན་ཟེར་ན་ཁོ་རང་རང་བཞིན་དེ་རང་རེད་དེ། ཡིན་ན་ཡང་ད་ཐ་ལ་དེ་ཁོ་རང་རང་བཞིན་མ་ཡིན་དུས་ཙང་ནས་བཀྲུས་ནས་ཁོ་དག་ཐུབ་ཡོད་རེད། གཙང་མ་བཟོ་ཐུབ་ཡོད་རེད། དཔེ་དེ་ནང་བཞིན་ད་ལྟ་ང་རང་ཚོ་ཁོང་ཁྲོ་ང་རྒྱལ་ཡིད་སྐྱོ་ཡ་ཟེར་ཡ་དང་ཅིག་སེམས་བུ་ཚོ་ཐུ་བོ་ཆགས་ཡ་ལ་སོགས་པ་དེ་དག་ཐམས་ཅད་ང་རང་ཚོ་རང་བཞིན་གཅིག་ཡིན་སོང་ན། ཆོས་ཉམས་ལེན་བྱེད་པ་དེ་ཁྱད་པར་མེད། དུས་ཚོད་འཕྲོ་བརླག་རང་རེད། ཡིན་ན་དེ་འདྲ་རེད་ཡོད་མ་རེད། ཁོ་རང་དེ་ཚོ་ཚང་མ་ང་རང་ཚོའི་རང་བཞིན་གཅིག་མ་ཡིན་དུས་ཙང་ནས་དེ་ཚང་མ་དག་ཐུབ་ཀྱི་ཡོད་རེད། སྤོང་ཐུབ་ཀྱི་ཡོད་རེད། སྤོང་ཐུབ་པའི་རྒྱུ་མཚན་གྱིས་དེ་འདྲ་སྤོང་ཡག་གི་ཆེད་དུ་ང་རང་ཚོ་སྒོམ་རྒྱབ་ཆོས་སྒྲུབ་བྱེད་དགོས་རྒྱུ་མཚན་ནི་དེ་རེད། དེ་ཚང་མ་གཙང་མ་བཟོས་ཚར་ན་དེ་ནས་སོ་སོ་གི་སངས་རྒྱས་རང་བཞིན་ངོ་མ་དེ་མཁྱེན་ཐུབ་པ་ཆགས། མཁྱེན་ཐུབ་པ་བྱས་ཚར་དུས་དེ་ནས་གནས་ལུགས་ཀྱི་རང་བཞིན་ཚང་མ་ཧ་གོ་ནས་དེ་འདྲའི་སྒོ་ནས་སྡུག་བསྔལ་ལས་ཐར་ཟེར་ནས་དེ་འདྲའི་ཅིག་ཐར་འགྲོ་གི་ཡོད་རེད། བྱས་ཙང་སངས་རྒྱས་ཟེར་ཡ་དེ་མཁྱེན་པ་ཅིག་དང་ཧ་གོ་བ་ཅིག་ལ་ཟེར་གྱི་ཡོད་ས་རེད། དེ་འདྲའི་དམིགས་ཡུལ་ད་ང་རང་ཚོའི་བསྒྲུབ་བྱ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་ཡང་ད་ཁ་ཤས་ཁ་ཤས་ཀྱིས་ཡང་ད་སངས་རྒྱས་ཟེར་ཡ་དེ་ད་ཅིག་སེམས་ཤུགས་ཆག་ནས་ད་ང་འདྲ་ཅིག་ད་སངས་རྒྱས་ཐུབ་ས་མ་རེད་ཅག་སངས་རྒྱས་མཁན་དེ་ཚོ་ད་མང་ཆེ་ད་བླ་མ་གྲྭ་པ་བཙུན་མ་ཁོ་རང་ཚོ་སངས་རྒྱས་ཐུབ་ཀྱི་རེད། ང་རང་ཚོ་འདྲ་བོ་ཅིག་སངས་རྒྱས་ཐུབ་མ་རེད་ཟེར་སེམས་ཤུགས་ཆག་དེ་ག་དེ་འདྲ་ཁ་ཤས་ཤིག་འདུག་ད་དེ་དངོས་གནས་ནོར་འཁྲུལ་ཡང་ཆེན་པོ་ཞིག་རེད་ཤག་གང་ཡིན་ཟེར་ན། དཔེར་ན་ང་སྔོན་མ་ངོ་ཤེས་པ་ཅིག་མི་ཆེན་ཅིག་ང་ཚོ་སླེབས་སོང་། ང་ཨ་རི་རེད་བསྡད་ནས་ངས་ཁོ་ང་ཚོ་བསྡད་ནས་ད་ངས་ཀྱི་བྱང་ཆུབ་ཀྱི་སེམས་སྐོར་ཁོ་ལ་དེ་ཞིག་བཤད་རེད། སངས་རྒྱས་དགོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཚོ་སངས་རྒྱས་དགོས་ཡ་དེ་ཉམས་ལེན་བྱེད་དགོས་རེད་ཟེར་ལབ་ཡིན། ཁོ་ཡི་ལམ་སང་ཨོ་རེད་རེད་ད་སྤྱིར་བཏང་དེ་དེ་རེད་བ་ཟེར། ཡིན་ན་ཡང་། རིན་པོ་ཆེ་ཁྱེད་རྣམ་པ་ཚོ་འདྲ་ཞིག་ཡིན་ན་ད་སངས་རྒྱས་ཡག་གི་གོ་སྐབས་མང་ང་ཡོད་རུང་ང་ཚོ་ནི་ཡོད་མ་རེད་ཟེར། ག་ཅི་ནས་ཡོད་མ་རེད། ག་བ་ག་བ་ང་འདྲ་ཞིག་ཡོད་མ་རེད་ཟེར། ང་འདི་ཞིག་སངས་རྒྱས་ཡག་གི་ཉམས་ལེན་གྱི་དུས་ཚོད་ཆོད་མི་འདུག་ཟེར། ག་ཅི་ནས་མི་འདུག་ཅིག་ཡོད་ས་རེད་ལ། ང་རང་འདྲ་བྱས་ན་ད་ཉིན་མཚན་དུས་དྲུག་ལ་ཅིག་ལས་ཀ་རྐྱང་རྐྱང་ལས་ཧེམ་བར་གར་ཟེར་ཏེ་གནམ་ལ་རྐྱང་རྐྱང་གཡུག་བསྡད་ཀྱི་ཡོད་ས། ནང་ལ་སླེབས་ས་དུས་དེ་སོ་སོ་དུ་རུ་མཉམ་དུ་འཁྲུག་པ་རྐྱང་རྐྱང་རྒྱབ། སྤུ་གུ་ནི་བཞི་ཡོད་ས། བཤད་དུས་ཁ་རྩ་ནས་ཉན་རོགས་བྱེད་ཀྱི་མ་རེད་ཟེར། ཡར་མར་མཆོང་ཞིག་སྐད་ཆ་རྐྱང་རྐྱང་བཏང་དགོས་ཡ་ཁྱེད་ཤི་ཤི་ཉག་ཡོང་གི་འདུག་ས་ཁོ། སངས་རྒྱས་ཀྱི་ད་ཅིག་ཉམས་ལེན་བྱེད་ཐུབ་དུས་ཚོད་འདོད་ས། དེ་ཁྱེད་རང་ཉམས་ལེན་ཅི་ལྟར་བྱེད་ཀྱི་ཡོད་ནས། ད་ཉུང་ཉུང་རེད། མཚམས་མཚམས་མ་ཎི་བགྲང་གི་ཡོད། 108་21་སོགས་འདི་བགྲང་གི་ཡོད། མཚམས་མཚམས་བདུན་ཕྲག་གཅིག་ན་ཚར་གཅིག་སྒྲོལ་མ་20་བསགས་ཀྱི་ཡོད། དེ་ནས་མཚམས་མཚམས་བཟང་སྤྱོད་ཡང་མཚམས་མཚམས་མཉམ་དུ་འཛོམས་འདུག་ག་བ་དེ་འདོན་གྱི་ཡོད། མཆོད་རྟེན་ལ་སྐོར་ར་མཚམས་མཚམས་འགྲོ་གི་ཡོད་མ་གཏོགས་གཞན་པ་ཉམས་ལེན་བྱེད་ཡ་ཁྱོན་ནས་རག་མི་འདུག་དེ་ནས་འགྲིག་གི་འདུག་ཨ་ལ་ཡིན། གང་ཡིན་ཟེར་ན། རྒྱལ་སྲས་དོན་གྲུབ། སྟོན་པ་ཤཱཀྱ་ཐུབ་པ་སངས་མ་རྒྱས་སྔོན་དུ་ཁོང་རྒྱལ་སྲས་རེད་བ། རྒྱལ་སྲས་དོན་གྲུབ། ཁོང་འདྲ་བ་ཅིག་སངས་རྒྱས་ཐུབ་ན་ད་ཐུབ་དང་ཐུབ་ལ་ཡིན། ག་བ་ག་འདྲས་ཟེར་ཡིན། རྒྱལ་སྲས་དོན་གྲུབ་འདྲ་ཆ་བཞག་པ་ཡིན་ན། རྒྱལ་པོའི་རིགས་རེད་བ། རྒྱལ་སྲིད་ཀྱི་རིགས་དེ་ཚོ། རྒྱལ་པོ་གི་མི་ཚེ་དེ་ཚོ། ཕལ་ཆེར་ང་རང་ཚོ་ཆོས་ཉམས་སུ་ལེན་ཡ་ལ་དཀའ་ལས་ཆེ་ཤོས་དེ་རིགས་དེ་ཆགས་བསྡད་ཡོད་ས་རེད། གང་ཡིན་ཟེར་ན། ཆུང་ཆུང་སྐབས་སུ་ནས་ད་ཁོ་རང་ཚོ་དགའ་དགའ་སྤྲོ་སྤྲོ་གར་དགོས་པ་དེ་ཚང་མ་སྤྲད། ཅིག་ཏོག་ཙམ་མ་བདེ་བ་འདྲ་ཆགས་ན་དེ་ནས་དེ་ལ་ཅིག་ཟ་ཡ་འཐུང་ཡ་ཅིག་རྩེད་མོ་རྩེ་ཡ་དང་ཅིག་གཞས་འཁྲབ་ཡ་ལ་སོགས་པ་དེ་འདྲས་བྱེད་བྱེད་བྱེད། འོ་དེ་འདྲས་ཅིག་འཚར་ལོངས་བྱེད་ཡ་དེ་འདྲས་ད་རྒྱལ་པོ་རིགས་དེ་འདྲས་མང་པོ་ཡོད་དེ་འདུག་རྒྱལ་སྲས་དོན་གྲུབ་འདྲ་ཅིག་ཆ་བཞག་པ་ཡིན་ན། དགུང་ལོ་30་ཕེབས་ནས་གཞི་ནས་སྡུག་བསྔལ་ཟེར་ཟེར་གཞི་ནས་གཟིགས་རེད། ང་སྔོན་མ་ཆུང་ཆུང་སྐབས་ལ་ད་ད་ལྟ་དྲང་པོ་རེ་ཅིག་ཞུ་བཤད་པ་ཡིན་ན་སྔོན་མ་ང་ཚོ་ད་མཛད་པ་12་ཀྱི་རྣམ་ཐར་ཀློག་དགོས་རེད་བ། ང་ཆུང་ཆུང་སྐབས་སུ་ད་ཅིག་སྟོན་པ་ཤཱཀྱ་ཐུབ་པའི་ད་མཛད་རྣམ་ཀློག་དུས། རྒྱལ་སྲས་དོན་གྲུབ་ཟེར་ཡ་དེ། དགུང་ལོ་30་ལ་གཞི་ནས་ཕོ་བྲང་ཕྱི་ལོགས་ཕེབས། དེ་ནས་སྐྱེ་རྒ་ན་འཆི་ཡི་སྡུག་བསྔལ་གཞི་ནས་གཟིགས་རེད་བ། ཅིག་ཤི་རྒྱུ་གི་ཕུང་པོ་རོ་ཅིག་གཟིགས་པའི་སྐབས་ལ་མཁྱེན་ཡོད་མ་རེད་ད་གང་ཡིན་པ། ད་ཐེངས་ཁ་ཐུག་ཞུ་ཤེས་ན་ངས་ཆུང་ཆུང་སྐབས་སུ་དེ་འདྲས་ཞིག་བློ་ཐུབ་པ་དྲན་ཡོད་ཡོད། ད་དེ་འདྲའི་ལྐུགས་པ་ཅིག་ཏུ་དྲན་གྱི་ཡོད། དྲི་བ་ག་དྲིས་རེད་ཟེར་ན། ཞབས་ཕྱི་ལ་དྲི་བ་དྲིས་རེད་ད། འདི་ག་རེ་རེད་ཟེར། ཞབས་ཕྱི་གིས་འོ་ད་འདི་ཤི་རྒྱུ་གི་ཕུང་པོ་རོ་རེད། ད་དུང་དྲི་བ་ག་དྲིས་རེད་ཟེར་ན། ང་ཡང་འདི་ལས་འདྲ་བོ་ཆགས་ཀྱི་རེད་པས་སྐད་ཆ་དྲིས་རེད་ད། ཐབས་སྐྱོ་རོགས་ད་འདི། དགུང་ལོ་30་ཕེབས་ཚར་རེད། ད་དུང་འདི་ཤེས་ཀྱི་ཡོད་མ་རེད། ང་ཡང་དངོས་གནས་འདི་འདྲའི་སྔོན་མ་འདི་འདྲའི་ལོ་ཐོ་ཁ་སང་འདི་འདྲའི་དྲན་གྱི་ཡོད་ཀྱང་ས་ད་འདི་འདྲའི་རྒྱལ་སྲས་དོན་གྲུབ་འདི་སྟོན་པ་ཤཱཀྱ་ཐུབ་པ་སངས་ག་འདྲ་ཟིག་མཇལ་ཡིན་ན་དྲན་གྱི་ཡོད། དེ་ཡིན་རྒྱུ་དེ་འདི་འདྲའི་ལོ་ཅིག་ཚུལ་འདི་བསྟན་དགོས་ཡའི་རྒྱུ་མཚན་དེ་དེ་རེད་ཤག་ཁོང་འདྲ་ཅིག་ད་ཅིག་སངས་རྒྱས་ཐུབ་པའི་གི་ཚུལ་བསྟན་དགོས་ཡ་དེ་དེ་རེད་འདུག་ཁོང་ད་ལྟ་དེ་ནས་བཟུང་ད་ངེས་འབྱུང་གི་སེམས་སྐྱེས་ནས་དེ་ཕོ་བྲང་ནས་བྲོས། དེ་ནས་བཟུང་ཆོས་ཉམས་ལེན་བྱས་ནས་ལོ་དྲུག་དཀའ་བ་སྤྱད་ཡ་ལ་སོགས་པ་དེ་འདྲ་ཡི་སྒོ་ནས་དེ་ནས་སངས་རྒྱས་སོང་བ། བྱས་ཙང་ཁོང་འདྲ་ཅིག་སངས་རྒྱས་ཐུབ་ཡ་དེ་ཅིག་བྱུང་ཐུབ་པ་ཡིན་ན། དེ་ ཨ་ནི་གཞན་པ་ཚོ་ད་ཡིན་དང་ཡིན་ཅིག་བསྟན་ཡག་གི་ཆེད་དུ་ཕལ་ཆེར་དེ་འདྲ་ཡིན་ས་རེད་དྲན་གྱི་ཡོད། བྱས་ཙང་ཁོང་འདྲ་ཅིག་སངས་རྒྱས་ལ་ད་ཅིག་ལོ་30་བཞུགས་ལ་རེད་མ་གཏོགས་གཞན་པ་ཅིག་སྦྱང་ཡག་གི་ཆོས་སྦྱང་ཡག་ཉམས་ལེན་བྱེད་ཡག་དུས་ཚོད་ཁོ་རང་གོ་སྐབས་རྩ་ནས་རག་ཡོད་མ་རེད། སྡུག་བསྔལ་སེལ་ཡག་རྩ་ནས་ཤེས་ཡོད་མ་རེད། ཆོས་འདྲ་ཅིག་ཡིན་ན་སྡུག་བསྔལ་སེལ་ཡག་ཡག་ཐག་ཆོད་ཤེས་ཀྱི་འདུག་ཨ་ནི། ཅིག་ཉིན་མཚན་དུས་དྲུག་ཏུ་དཀའ་ལས་ག་ཚད་རྒྱག་གི་འདུག་ཚང་མ་ལ་གསལ་པོ་ཤེས་སོང་ཨ། སྡུག་བསྔལ་སེལ་ཡག་ཡག་ཐག་ཆོད་ཤེས་ཀྱི་འདུག་དེ་མ་ཟད་ཁྱེད་རང་གིས་ཉི་མ་རེ་རེ་ལ་མ་ཎི་ལྔ་བསགས་ཀྱི་འདུག་ཨ་ནི། དེ་ནས་བདུན་ཕྲག་རེ་རེ་ལ་བཟང་སྤྱོད་སྨོན་ལམ་འདོན་གྱི་ཡོད་རེད། སྒྲོལ་མ་21་འདོན་གྱི་ཡོད་རེད། མཆོད་རྟེན་ནས་སྐོར་ར་དང་དགོན་པ་མཆོད་མཇལ་ཟླ་བ་རེ་ན་ཚར་རེ་རེ་བྱེད་ཀྱི་ཟེར། ཧ་ལས་དགོས་ཡ་རེད་ནས། གལ་སྲིད་དེ་འདྲ་ན་ངོ་སུ་ཕོ་འདི་འདྲས་ཀྱི་ཆོས་སྦྱང་ཡ་གི་ཆ་རྐྱེན་རྩ་ནས་ཡོད་མ་རེད། ཆོས་ད་ཡག་ཐག་ཆོད་འདུག་ཨ་ནི། ཁྱེད་རང་ལ་ད་དངོས་གནས་གལ་སྲིད་དོན་གྲུབ་ལས་ཀྱི་མགྱོགས་པ་སངས་རྒྱས་དགོས་ངེས་རེད་ཅེས་རེད་དེ་འདུག་ནས། འོ་དེ་འདྲའི་སྒོ་ནས་ཅིག་ང་རང་ཚོ་དངོས་གནས་ཀྱི་སུ་དང་སུ་ཡིན་པ་ནས་ཡང་། སངས་རྒྱས་པའི་ཆེད་དུ་ཆོས་སྒྲུབ་པའི་ཐབས་དང་ཆོས་སྒྲུབ་སྟངས་ཁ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 ་རེད་དེ། ང་རང་ད་སངས་རྒྱས་པའི་ཆེད་དུ་གི་ཆོས་ཉམས་ལེན་དེ་ཅི་ཡང་ཁྱེད་རྣམ་པ་ཚོ་གནང་དགོས་མ་རེད། ཁྱེད་རྣམ་པ་ཚོ་ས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 ོ་ཡང་སངས་རྒྱས་ཀྱི་ཐབས་ལམ་ཅིག་ལ་བརྟེན་ནས་ནི་ཆོས་སྒྲུབ་དགོས་རེད་བ། ཡིན་རྒྱུ་ན་ཚང་མ་གཅིག་པ་རེད་དེ། ཅིག་སངས་རྒྱས་ལ་ཡིན་གཅིག་མིན་གཅིག་ཡང་གྲྭ་པ་དང་བཙུན་པ་གནང་དགོས་རེད་ཟེར་བཤད་ཡོད་མ་རེད། གྲྭ་པ་བཙུན་པ་མ་ཡིན་པའི་གི་སངས་རྒྱས་ཟེར་མཁན་ད་གྲོས་ཚོགས་ཆེན་མོ་ང་ཚོ་ལོ་རྒྱུས་མང་པོ་རྣམ་ཐར་དེ་འདྲ་མང་པོ་མཇལ་ཡ་འདུག་ཨ། ཡང་ཁ་ཤས་ཤིག་གིས་ཡང་དྲི་བ་འདི་དྲིས་སྲིད་པ་རེད། ད་སྟོན་པ་ཤཱཀྱ་ཐུབ་པ་ང་རང་ཚོ་གི་ད་སྟོན་པ་ད་སངས་རྒྱས་རེད་ཟེར་བཤད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་འོ་ན་ད་ག་རེ་ཟེར་བ་རེད། རྗེ་བཙུན་སྒྲོལ་མ་ཟེར་ཡ་དང་རྗེ་བཙུན་འཇམ་པའི་དབྱངས་ཟེར་ཡ་དང་གུ་རུ་རིན་པོ་ཆེ་ཟེར་ཡ་དང་དེ་ཚོ་སུ་རེད། ཁ་ཤས་ནི་ཞི་བ། ཁ་ཤས་ནི་ཆགས་པའི་རྣམ་པ། ཁ་ཤས་ནི་དྲག་པོའི་རྣམ་པ། ཁ་ཤས་ནི་ཅིག་ག་ཟེར་ད་ཞེ་ན་ཚ་བོ་གདོན་འདྲེ་བཟོ་རུང་དེ་ནས་ཅིག་ང་རང་ཚོ་དྲིལ་བུ་དཀྲོལ་ཡ་ཟེར་ཡ་དང་ད་རོ་དཀྲོལ་ཡ་དང་རྒྱ་གླིང་འབུད་ཡ་ཟེར་ཡ་དང་ཁ་ཤས་སྒོམ་སྟངས་བྱེད་སྟངས་དེ་ཚོ་ཡི་གེ་ཧུམ་སྒོམ་ཡ། ཁ་ཤས་ཏམ་སྒོམ་ཡ། ཁ་ཤས་ཧྲི་སྒོམ་དགོས་ཡ། དེ་ནས་ཁ་ཤས་ད་ཕྱག་གཉིས་ཕྱག་བཞི་ཕྱག་དྲུག་སྤྱན་གཉིས་སྤྱན་གསུམ་སྤྱན་1000་ཟེར། དེ་ནས་འདྲ་མི་འདྲ་གི་རྣམ་པ་ཡོད་དེ་བ། ཆོས་ལྔ་ཉམས་ལེན་དེ་ཚོ་འདྲ་མི་འདྲ་མང་པོ་ཡོད་དེ། མཆོད་པ་དེ་ནས་བཤམས་དགོས་ཡ་ལ་སོགས་པ་དེ་ཚོ་རྒྱུ་མཚན་ག་རེ་རེད། སྒོམ་ཡ་གཙོ་བོ་ཡིན་ན་ད་དེ་ཚོ་ཚང་མ་ག་རེ་རེད་ཟེར་སྐད་ཆ་དྲིས་སོང་ན། ད་དོན་དག་རྡོག་རྡོག་ཤོད་ཤོད་པ་ཡིན་ན་ཚང་མ་ཐབས་རེད་དེ། གང་ཡིན་ཟེར་ན་ང་རང་ཚོ་ཉམས་སུ་ལེན་མཁན་གྱི་ད་ཚང་མ་མོས་པ་དང་ཁམས་དེ་ཚོ་མ་འདྲ་མ་འདྲ་ཡོད་པའི་རྒྱུ་མཚན་གྱིས་ཅིག་མཐུན་ས་ཡི་ཅིག་ཉམས་ལེན་དེ་ལ་མ་འདྲ་མ་འདྲ་ཡོད་དེ་རེད། དཔེར་ན་མི་གཅིག་སྟོན་པ་ཤཱཀྱ་ཐུབ་པ་མཇལ་བའི་སྐབས་ལ་མཚམས་མཚམས་ཁོ་དེ་ཇི་ལྟར་ཆོས་ཐུབ་ཀྱི་ཡོད་ཀྱི་མ་རེད། ཅིག་མཇལ་བ་དང་ལམ་སང་འོ་དེ་ཞེ་དྲག་སླེབས་ཐུབ་མི་འདུག་ཟེར་དྲན་མཁན་དེ་འདྲ་ཁ་ཤས་ཤིག་ཡོད་སྲིད་པ་རེད། ད་འདི་འདྲའི་འདྲ་བའི་གང་ཟག་ལ་རྗེ་བཙུན་སྒྲོལ་མ་མཇལ་དུས་ད་རྗེ་བཙུན་སྒྲོལ་མ་དངོས་སུ་ལམ་སང་དད་པ་སྐྱེས། དེ་མཐུན་གྱི་ངོ་ནས་རྗེ་བཙུན་སྒྲོལ་མ་ཉམས་ལེན་བྱེད་ཀྱི་ཡོད་རེད། ཡང་ཁ་ཤས་ཤིག་རྗེ་བཙུན་སྒྲོལ་མ་མཇལ་ཡོང་དུས་ཞེ་དྲག་མ་སླེབས། ད་དེ་འདྲའི་གང་ཟག་ལ་ཡང་རྗེ་བཙུན་འཇམ་པའི་དབྱངས་མཇལ་དུས་རྗེ་བཙུན་འཇམ་པའི་དབྱངས་ཉམས་སུ་ལེན་དགོས་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ཉམས་སུ་ལེན་དགོས། ཡང་ཁ་ཤས་ཅིག་ནས་ད་སྤྱན་རས་གཟིགས་ཟེར་ཡ་དང་རྗེ་བཙུན་འཇམ་པའི་དབྱངས་སྒྲོལ་མ་ཟེར་ཡ་དེ་ཞི་བ་རེད་དྲན་ནས་ཞེ་དྲག་ཕན་མ་ཐོགས་པ་ར་ཞིག་སླེབས་ཡོང་དུས་ད་དེ་འདྲའི་རིགས་ལ་ཡང་ཅིག་དྲག་པོ་གི་རྣམ་པ་འདྲ་ཅིག་དགོས་ཀྱི་ཡོད་དུས་དེ་ནས་གུ་རུ་པདྨ་འབྱུང་གནས་ཟེར་ཡ་དང་ཕྱག་ན་རྡོ་རྗེ་ཟེར་ཡ་ལ་སོགས་འདི་འདྲའི་གི་ཉམས་ལེན་བྱེད་ཡོད། ད་མདོར་ན་དེ་ཚོ་ཚང་མ་ཐབས་རེད་དེ་ཡོད་རེད། ཚང་མ་ཐབས། ད་ག་རེ་གི་ཐབས་ཟེར་ན་སེམས་སྦྱོང་བར་བྱེད་པའི་གི་ཐབས་རེད་དེ་ཡོད་རེད་མ་གཏོགས་དངོས་སུ་ད་དེ་འདྲའི་ཅིག་ཐང་ག་ཟེར་ཡ་དེ་དེ་དངོས་གནས་སངས་རྒྱས་རེད་མ་རེད་ཟེར་ན་ཐང་ག་ཁོ་རང་དེ་སངས་རྒྱས་རེད་མ་རེད། དེ་དངོས་སུ་ང་རང་ཚོ་མདུན་གྱི་ནམ་མཁའ་དེ་ནས་འཕུར་བསྡད་ཡོད་རེད་ཟེར་ན་དེ་འདྲའི་ཅིག་རྩ་ནས་མེད་རེད་བ། ཚང་མ་ཅིག་དམིགས་པ་སྒོམ་ས་གི་རྟེན་རེད་དེ་ཡོད་རེད། ཅིག་སོ་སོའི་སེམས་སྦྱོང་བར་བྱེད་པ་ད་ཅི་ཞུས་ཡིན་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་ཚོ་ཚང་མ་སྤང་བའི་གི་ཆེད་དུ་སོ་སོ་གི་སངས་རྒྱས་ཀྱི་རང་བཞིན་ངོ་མ་མཁྱེན་པའི་གི་ཆེད་དུ་ཐབས་ལམ་རེད་དེ་ཡོད་རེད། དཔེར་ན། ང་ཚོ་ཟ་ཁང་ཞིག་ལ་འགྲོ་བ་ཡིན་ན་ད་ཟ་ཁང་ནང་ནས་ཁ་ལག་མང་པོ་གདམ་ཁ་དེ་འདྲ་ཡོད་མི་འདུག་ཨིན་ཇི་གི་ནང་ན་བུ་ཧྥེ་ཟེར་གྱི་འདུག་འོ་ད་དེ་ནང་བཞིན་ད་ཁ་ལག་སྣ་ཁ་མ་འདྲ་བ་མ་འདྲ་བ་ཡོད་དེ་རེད། ཁ་ཤས་ཀྱིས་མོག་མོག་ཟ་ཡ་དགའ་བོ་ཡོད་ན་མོག་མོག་ཟ་གི་རེད། ཁ་ཤས་ཡང་མོག་མོག་དགའ་བོ་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་མོག་མོག་ཟ་དགོས་མ་རེད། ད་ཁོ་རང་ཚོ་འབྲས་ཟ་དགོས་ན་འབྲས་ཟ་གི་རེད། འབྲས་མང་མཁན་གྱི་ཚོ་ཡ་ཐུག་པ་འཐུང་ན་ཐུག་པ་འཐུང་གི་རེད། ད་འདི་འདྲ་ཡི་རིགས་མང་མཁན་གྱི་ཅིག་ཡ་པི་ཙ་ཟ་ན་པི་ཙ་ཟ་ཆོག་གི་རེད། ཅིག་བུ་རི་ཊོ་ཟ་ན་བུ་རི་ཊོ་ཟ་ཆོག་གི་རེད། བྱས་ཙང་ཚང་མ་ཟ་ན་ཚང་མ་ཡང་ཐག་ཆོད་ཟ་དགོས་རེད། བྱས་ཙང་ཁ་ལག་ཟ་ཡ་མ་འདྲ་སྣ་ཁ་མ་འདྲ་མ་འདྲ་ཡོད་པ་ཡིན་ན་ཡང་། བསྒྲུབ་བྱ་གཙོ་བོ་དེ་སོ་སོ་གྲོད་ཁོག་རྒྱགས་ཡག་ཅིག་ལ་ཟ་གི་ཡོད་རེད། ཨོ་དཔེ་དེ་ནང་བཞིན་ང་རང་ཚོ་ཆོས་སྒྲུབ་སྟངས་དེ་ལ་ཐབས་ལམ་མ་འདྲ་མང་པོ་ཡོད་དེ་རེད། ཚང་མ་གནང་དགོས་རེད་ཟེར་བཤད་ཀྱི་ཡོད་མ་རེད། ག་ཚོད་མང་མང་བྱུང་ན་ཡག་ཤོས་རེད། དེ་མ་བྱུང་ན་སོ་སོ་མཐུན་པའི་ཉམས་ལེན་ལ་བརྟེན་ནས་དེ་འདྲའི་ཅིག་ཆོས་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་དུས་གྲུབ་འབྲས་གཙོ་བོ་དེ་བསྒྲུབ་བྱ་གཅིག་པ་གཅིག་རྐྱང་རེད་དེ་ཡང་། སངས་རྒྱས་ཡག་ཆེད་དུ། འོ་དེ་སངས་རྒྱས་ཡག་ཆེད་དུ་ད་ཐབས་ལམ་མ་འདྲ་བ་མང་པོ་ཡོད་དེ་རེད། དེ་ནང་ནས་གཅིག་དེ་ད་རིང་འོ་ཚེ་དབང་འདོན་དེ་མ་ཡིན་དེ་ཆགས་འགྲོ་གི་འདུག་བྱས་ཙང་ང་རང་ཚོ་ནམ་རྒྱུན་ཚེ་དབང་ཞུ་དགོས་ཡག་རྒྱུ་མཚན་དེ་ད་ཅི་གོང་དུ་ཞུས་པ་དེ་ཀུན་སློང་བཟང་པོ་དེ་ཞུས་བཞག་པ་ཡིན་ན། ཕ་མ་གྱུར་པའི་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་བཟོད་མི་ཐུབ། དེ་དག་གི་སྡུག་བསྔལ་ལས་བྲལ་འདོད་ཀྱི་བསམ་པ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་བྱས་ད་སོ་སོ་སངས་རྒྱས་དགོས་འདུག་སངས་རྒྱས་པའི་གི་ཆེད་དུ་ནི་སོ་སོ་གི་ཉམས་ལེན་བྱེད་ཡག་གི་དུས་ཚོད་དགོས་པ་རེད། ཉམས་ལེན་བྱེད་ཡག་ལ་ཚེ་རིང་པོ་ག་ཚད་གནས་ཐུབ་པ་ཡིན་ན་དེ་ནས་སངས་རྒྱས་ཡག་ལ་དེ་གོ་སྐབས་མང་ང་ཡོད་པ་བྱས་ཙང་། སོ་སོ་ལ་འཕྲོད་བསྟེན་ཡག་པོ་ཅིག་ཚེ་རིང་པོ་གནས་པར་བྱེད་པའི་ཆེད་དུ་ད་ལྟ་གི་དབང་དེ་ཚེ་དབང་དེ་ཞུ་གི་ཡོད་བསམ་པའི་ཀུན་ནས་བསླངས་ནས་ནས་ཆོས་ག་ས་དེ་དབང་དེ་ཞུ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་འོ་བྱས་ཙང་ཀུན་སློང་འདི་འདྲས་ཁུར་བྱས་ནས་གསན་རོགས་གནང་།